ལྷན་རྒྱས་ཚོ་འཚམས་འདྲི་བཀྲ་ཤིས་བདེ་ལེགས། མགོན་པོ་ཀརྨ་བློ་གྲོས་ད་རེས་བརྙན་ཐུང་ཅིག་བཟོས་ཡིན། བརྙན་ཐུང་འདི་དཔེ་གལ་ཆེན་པོ་ཞིག་ང་རང་གི་ཐོག་ནས་ནི་འདི་འདྲ་མཐོང་སོང་། ཨ་ནི་སྤྱིར་བཏང་ད་ད་རེས་འདི་ངས་འདི་ད་རེས་བརྙན་ཐུང་འདི་ག་རེ་སྐོར་ལ་ཡིན་ཞུ་དུས། ད་ང་རང་ཚོ་ཉི་མ་ད་ཁ་ཤས་ཤིག་སྔོན་ལ་ཡ། ཨ་ནི་ས་གནས་ད་ལྟ་མོ་ན་ལི་ཕྱོགས་ལ་ཀུ་ལུ་མོ་ན་ལི་ཕྱོགས་དེ་ནས་ཡ་མ་རི་གི་ཐོག་ནས་མ་ཆར་པའི་གི་ཆར་ཆུ་ཤུགས་ཆེན་པོ་ཞིག་བབས་པའི་དེར་རྐྱེན་དེར་བརྟེན་ནས་ཆུ་ལོག་ཆེན་པོ་ཞིག་ཡོང་བ་རེད། ཆུ་ལོག་ཆེན་པོ་ཞིག་ཡོང་དུས་ཙམ་པ་ནས་ལམ་ཁ་དང་དེ་ཚོ་པུ་ར་ཆུ་གིས་དེད་ཕྱིན་པ་རེད། ཡིན་ན་ཡང་དཀོན་མཆོག་ཞལ་གཟིགས་ནས་ང་རང་ཚོ་གི་གཞིས་ཆགས་ཁག་ལ་ཡང་སྐྱོན་དེ་འདྲའི་སྡུག་ཅག་རང་ཆགས་ཡོད་མ་རེད། དེ་ད་ང་རང་ཚོ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་བརྟེན་ནས་དེ་འདྲ་ཆགས་པ་རེད་རེད་བ། ཨ་ནི་ད་ཅིག་གི་ག་ཅིག་འོ་ད་ཕ་གི་ས་གནས་དེ་ལ་ཅིག་གི་གཞིས་ཆགས་ཁག་ཅིག་ཞུས་པ་ཆ་བཞག་ན་ད་གཞིས་ཆགས་ཁག་བཞི་ལྔ་ཞིག་ཕ་གི་ལ་ཡོད་པའི་སྐད་ཆ་ར་ཞིག་འདུག་བ། ཅིག་དང་པོ་དེ་ལ་ཡ་ནི་མོ་ན་ལི་གི་ཡ་བ་ཛར་གི་ཆུ་ཕ་ག་ལ་ཡ་ནི་བདེ་སྐྱིད་གླིང་ཟེར་ཟེར་ཅིག་གཞིས་ཆགས་ཅིག་འདུག་བ། ཁང་པ་བིལ་ཌིང་ཡོད་དེ་ངས་རྐྱང་རྐྱང་ཡོད་དེ་ངས་ཞིག་འདུག་བ། དེ་ནས་མར་བྱེད་དུས་ཙམ་པ་ནས་མོ་ན་ལི་འོག་དེ་ལ་ཡ་པན་དར་མེལ་ཟེར་ས་དེ་གཞིས་ཆགས་ཤིག་འདུག་བ། དེ་གཞིས་ཆགས་ཆུང་ཆུང་ཞིག་འདུག་བ། དེ་ལ་ཡང་མི་ཚང་15ཁང་པ་15ཡོད་རེད་ཟེར་གྱི་འདུག་ད་དེ་གཞིས་ཆགས་དེ་ཚང་མ་ཤིང་ཁང་བྱས་སྐྱོ་བོ་ཞིག་འདུག་བ། དེའི་རྗེས་ལ་ཡང་མར་འགྲོ་དུས་པ་ཏི་གུར་ཉི་མ་བོད་ཕྲུག་ཁྱིམ་སྡེའི་སློབ་གྲྭ་པ་ཏི་གུར་སློབ་གྲྭ་དེ་ཆགས་བསྡད་ཡོད་རེད་བ། དེ་པ་ཏི་གུར་ཅིག་ཆགས་ཡོད་རེད། པ་ཏི་གུར་དེ་ག་ཡང་སྐྱོན་དེ་གས་བྱུང་མི་འདུག་དེ་ནས་མར་འོག་འགྲོ་ན་མར་ཨ་ནི་ད་ལྟ་རྡོ་བུ། རྡོ་བུ་ཟེར་ས་གཞིས་ཆགས་རེད་འདུག་ཡང་། རྡོ་སྦིས་རྡོ་སྦིས་གཞིས་ཆགས་ཟེར་ཅིག་ད་འདི་ཡང་གཞིས་ཆགས་དེ་གཞུང་གི་རྒྱ་ཡིན་ས་རེད། ཁང་པ་དེ་ཚོ་བིལ་ཌིང་རྐྱང་རྐྱང་རེད་འདུག་ཨ་ནི་ཆུ་གི་དེ་ཕ་ཆུ་རགས་དེ་ཚོ་ཡག་པོ་བརྒྱབ་པ་དེ་གང་ག་དྲིན་གྱིས་དེ་ནི་ཆུ་དཀའ་ངལ་གས་སྤྲད་མི་འདུག་དེ་ནས་མར་ཀུ་ལུ་རེད་འདུག་བ། ཀུ་ལུ་གཞིས་ཆགས། ཀུ་ལུ་གཞིས་ཆགས་ལ་ཡ་ཆུ་གི་ཨ་ནི་རྐྱེན་བྱས་ནས་འོག་དེ་ལ་ཡ་ཀུ་ལུ་གི་ད་ལྟ་ཁང་པ་གི་ཆུ་རྩ་ལ་ཡོད་མཁན་གྱི་ལྕགས་ཤོག་དང་ཁང་པ་གི་པ་ཀ་ཡོད་མཁན་དེ་འདྲའི་ཁ་ཤས་ཁ་ཤས་ཅིག་ལ་ཏོག་ཙམ་སྐྱོན་ཆེ་ཤག་དེ་མ་གཏོགས་གཞན་ཧ་ལམ་ད་མང་ཆེ་སྐྱོན་ཆེ་མི་འདུག་བ། ད་ལམ་ཁ་དུ་བལྟས་ན་ད་ཞེ་པོ་ཅིག་ཆུ་ཤུགས་ཆེན་པོ་ཤུགས་རྒྱུ་བ་འདྲ་བོ་རེད་འདུག་བ། ལམ་ཁ་གི་ཧའི་ཝེ་ལམ་ཁ་པུ་ར་འཁྱེར་འགྲོ་བ་ད་དེ་འདྲ་བྱུང་ཤག་འདིའི་རྩ་དུ་བ་ཡང་ཅིག་བུམ་ཐར་ཟེར་ས་གཞིས་ཆགས་ཆུང་ཆུང་བྱས་ཡོད་ས་ད་དེ་དེའི་གནས་ཚུལ་གས་གོ་ཡ་མི་འདུག་བ། ད་གང་ལྟར་ད་རེས་ངེད་ཀྱིས་དེ་བརྙན་ཐུང་བཟོ་ཡ་དེ་གཙོ་བོ་ག་རེ་ཡིན་ཞུ་ན། ད་ཅིག་གི་ཆུ་ཆར་ཆུ་གི་རྐྱེན་བྱས་ནས་གཞིས་ཆགས་ལ་གནོད་སྐྱོན་དེ་འདྲ་ཆེན་པོ་གས་བྱུང་མི་འདུག་ཨ་ནི་ད་རེས་ངེད་ཀྱི་གཙོ་བོ་གི་བརྗོད་བྱ་དེ་ག་རེ་ཟེར་ན་ང་རང་ད་ཁ་ཚིག་བརྙན་ཐུང་མང་པོ་བལྟས་པའི་ནང་ནས་ཨ་ནི་པན་དར་མེལ་ཟེར་ས་གཞིས་ཆགས་དེ་ཆུ་དང་འབྲེལ་བ་མེད་པའི་ཐོག་ནས་རེད་བ། གཞིས་ཆགས་ཁོ་རང་གི་ཅིག་ཁྱིམ་ཚང་15འདི་སྐོར་ལ་ཡ་གནས་ཚུལ་འདི་ལ་གཞི་བཞག་པའི་ཐོག་ནས་ང་སྐད་ཆ་ཁ་ཤས་བཤད་འདོད་བྱུང་སོང་། འདི་ཡིན་ཙང་ངེད་ཀྱི་སྐད་ཆ་འདི་གཙོ་བོ་འདི་ག་རེ་ཟེར་ན་ད་པན་དར་མེལ་གྱི་གཞིས་ཆགས་འདི་ནང་ལ་ཁང་པ་15ཡོད་བཞག་པ་འདི་ཚང་མ་ལོ་ཤིང་ཁང་རེད་ཤག་ཤིང་གི་ཁང་པ་དང་ལྕགས་ཤོག་ཁང་པ་རེད་ཤག་རེད་བ། ཨ་ནི་ནང་ལོགས་ལ་ཡ་གཅིག་བཙལ་ནས་ཤོག་གུ་གི་ཚགས་ཤོག་དང་དེ་འདྲའི་བཀབ་བཞག་རྒྱུ་དེ་འདྲ་རེད་ཤག་དེ་མ་གཏོགས་ན་ཡང་ཤིང་གི་ཨུ་ཁུང་བར་རླུང་བུ་ཡོང་བྱས་ནས་གྲང་མོ་དགུན་ཁ་གྲང་མོ་ཡོད་ད་དེ་ཤོག་གུ་བཀབ་དགོས་རེད་བ། དེ་འདྲའི་གི་གནས་ཚུལ་དེ་ཚོ་ལ་བལྟས་ནས་ངེད་ཀྱིས་ད་གཞིས་ཆགས་དེ་ལ་དངོས་གནས་ང་རང་ཚོ་ད་བཙན་བྱོལ་ད་བོད་བཙན་བྱོལ་ཆགས་ནས་ལོ་60ལྷག་འགྲོ་གི་ཡོད་རེད། དེ་ལས་1959འི་ནང་ལ་མ་ཆུ་ཐོག་བོད་མ་རྒྱ་གར་ལ་སླེབས་ནས་ནི་གཞིས་ཆགས་ཆགས་ན་ཡང་ད་ད་ལྟ་བར་དུ་2023བར་དུ་ལ་ཡ་ད་ལྟ་པན་དར་གཞིས་ཆགས་པན་དར་མེལ་གཞིས་ཆགས་དེ་གཅིག་པོ་བྱས་མ་གཏོགས་ཧ་ལམ་ད་གཞིས་ཆགས་ཚང་མ་ལོག་གི་དེ་ནི་ཁང་པ་RCCབིལ་ཌིང་ལྷག་མཁན་ཧ་ལམ་ད་མང་ཤོས་རེད། སུ་གཅིག་ལ་ད་དེ་འདྲ་ཞེ་དྲག་ལྷག་མཁན་དེ་འདྲ་ཡོད་མ་རེད། དཔེ་ཉུང་ཉུང་རེད། ཨོ་སྔོན་མ་འདྲ་བྱས་ན་ད་ཅིག་ས་ཆ་གཞིས་ཆགས་ཁག་མང་ཆེ་ལ་དཀའ་ངལ་སྐྱོ་བོ་ཡོད་པའི་སྐད་ཆ་ཡོད་རེད་དེ། ད་དེང་སང་གཞིས་ཆགས་ཧ་ལས་པའི་ཡར་རྒྱས་ཆེན་པོ་དཔེ་ཕྱིན་ཚར་ཤག་རེད་བ། དེ་ཡིན་ཙང་ད་ད་རེས་ངེད་ཀྱི་བརྗོད་གཞི་གཙོ་བོ་དེ་པན་དར་མེལ་གྱི་གཞིས་ཆགས་ཁྱིམ་ཚང་15དེ་ལ་ཡ་ཨ་ནི་ད་ཅིག་རྒྱབ་སྐྱོར་ཅིག་དང་རོགས་སྐྱོར་ཅིག་འཚོལ་གྱི་ང་རང་གི་རེ་བ་དེ་ཡིན། དེའི་རེ་བ་དེ་ང་རང་རང་གི་སོ་སོའི་མ་བསྐུལ་དང་བླངས་ཐོག་ནས་ཡང་ཅིག་ང་རང་གི་སེམས་པས་མ་བཟོད་ནས་གཞིས་ཆགས་དེ་དངོས་གནས་ཀྱི་སྐྱོ་བོ་ཡིན་པ་ཅིག་ལ་ངོས་འཛིན་པའི་ཐོག་ནས་ད་ལན་ང་རང་གི་ཐོག་ནས་དང་བླངས་ཀྱི་ང་རང་གི་ད་བརྙན་ཐུང་གཟིགས་མཁན་གྲོགས་པོ་ང་ལ་གྲོགས་པོ་ཡོད་རེད་བ། གྲོགས་པོ་དེ་གྲོགས་པོ་ད་ག་བ་དེ་ནས་མེད། གཅིག་གིས་གཅིག་གིས་སྡུག་སྲན་མཉམ་སྐྱེད་བྱེད་མཁན་གྲོགས་པོ་དེ་འདྲ་ཡོད། ད་འདི་ཚོ་ད་རེས་ངས་དེ་ལ་ཡང་ཨ་ནི་རེ་བ་དང་འབོད་སྐུལ་འདི་རང་ཡིན། ཨ་ནི་ཁྱེད་རྣམ་པ་གིས་ང་ལ་ཡང་གཅིག་རྒྱབ་སྐྱོར་ཅིག་གནང་ཐུབ་ན་ང་རང་དང་པོ་ལངས་ཀྱི་རེད། ངས་ག་དུས་ཡིན་ནའི་ངས་ལས་འགུལ་ཅིག་སྤེལ་ཚར་དུས་ང་རང་དང་པོ་ལངས་མཁན་ཅིག་ཡིན་རེད་བ། སོ་སོ་གི་སེམས་པའི་གི་ཕར་ཕྱོགས་ལ་དཀའ་ངལ་ཅིག་ཧ་གོ་བའི་ཐོག་ནས་སོ་སོ་བྱེད་ཀྱི་ཡིན། ང་རང་བྱེད་ཀྱི་ཡིན། ངའི་མཉམ་དུ་ལ་བྱེད་མཁན་མི་བསོད་ནམས་ཆེན་པོ་དེ་འདྲས་དགེ་བ་སྒྲུབ་མཁན་དེ་འདྲས་མི་ཁ་ཤས་ཅིག་མ་གཞི་དགོས་ཡ་མེད། མི་ཁ་ཤས་དེ་ང་ཏན་ཏན་རྒྱབ་སྐྱོར་རག་གི་རེད་ཟེར་ང་རང་ཡིད་ཆེས་ཡོད། ང་རང་བརྙན་ཐུང་སྔོན་མ་བཟོས་པའི་སྐབས་དུ་ལ་མི་གི་གཅིག་གིས་ཁོ་རང་སེམས་པ་བཟང་པོ་དང་སེམས་པའི་གི་སྙིང་རྗེ་གི་དང་པོ་བྱེད་ཀྱི་ཡིན་ཟེར་ཚོར་བ་ཡོད་མཁན་དེ་ཚོ་གིས་ལམ་སང་ང་ལ་ཚུར་ཡ་འབྲེལ་བ་བྱས་བྱས་ཨ་ནི་རོགས་པ་སྐོར་དེ་ལ་ལབ་ཤོག་ཟེར་མཁན་དེ་ལ་ང་ཡོད། དེ་ཚོ་ཏན་ཏན་ང་ལ་ཡ་ད་རེས་ཞལ་པར་ཕུལ་མདོག་ཁ་པོ་རེད། ང་རང་གི་བརྒྱ་ཆ་100་ནས་100་དེ་ད་རེས་དགེ་བ་ཅིག་བསྒྲུབས་ན་དགེ་བ་ཆེན་པོ་བསྒྲུབས་པའི་གི་ངས་དེ་འདྲའི་མཐོང་སོང་། ཨ་ནི་དཀའ་ངལ་དངོས་གནས་ཡོད་བཞིན་པ་དཀའ་ངལ་གཞིས་ཆགས་ཅིག་རེད་ཤག་གཞིས་ཆགས་དེ་ལ་ཡང་དངོས་གནས་ཀྱི་ཕྱི་རྒྱལ་ཁག་ལ་ཡོད་མཁན་དཔེ་ཉུང་ཉུང་ཡིན་ས་རེད། རེད་བ། དྲང་པོ་བཤད་ཨ་ནི་གཅིག་གི་གཞིས་ཆགས་ནང་ཡོད་བཤད་རྒྱུ་དེ་པཱ་ལགས་ཨ་མ་ལགས་རྒན་པ་པཱ་ལགས་ཨ་མ་ལགས་དེ་ཚོ་ཁོ་རང་ཚོ་དཔེ་ཉམ་ཆུང་རེད་ཤག་ཨ་ནི་གཞོན་པ་ལོ་ཆུང་བ་དེ་ཚོ་ལ་དཔེ་ལས་ཀ་ཞེ་དྲག་མེད་རྒྱུ་འདྲ་བོ་དེ་ནི་རྐྱང་རྐྱང་རེད་ཤག་དཀའ་ངལ་དངོས་གནས་ཡོད་བཤད་རྒྱུ་གཞིས་ཆགས། གཞིས་ཆགས་དེ་ལ་མི་འབོར་དཔེ་ཉུང་ཉུང་རེད་ཤག་མི་50་ཙམ་ཙམ་ཞིག་ཡོད་མ་རེད་ཟེར་གྱི་འདུག་ད་སྤུ་གུ་དང་ཚང་མ་བརྩིས་པའི་ཐོག་ནས་ད། དེ་བྱེད་དུས་ཙམ་པ་ནས་གཞིས་ཆགས་དེ་ཁོ་རང་ད་ལྟ་ངས་བལྟས་དུས་ཁང་པ་དེ་ན་ཁང་པ་གཅིག་གི་པ་ཀ་ཡོད་བསམ་ས་ནས་མི་འདུག་ད་ཁོ་རང་ཚོ་གི་ཚོགས་པའི་གི་གཅིག་གི་ད་ཁོ་འདྲ་བོ་དེ་གཅིག་པུ་གཅིག་པ་ཀ་འདྲ་བོ་ཞིག་མཐོང་སོང་མ་གཏོགས་གཞན་ཧ་ལམ་མང་ཆེ་ཤིང་ཁང་རེད་ཤག་ད་དེ་ལ་ཡ་གཅིག་དངོས་གནས་ཀྱི་ང་རང་ཚོ་གི་སྦྱིན་པ་ཞིག་བཏང་སོང་ན་སྦྱིན་པ་ཕུན་སུམ་ཚོགས་པ་ཅིག་ལ་ངས་འགྲོ་གི་རེད་བསམ་གྱི་འདུག་དེ་ཡིན་ཙང་ང་རང་གི་ད་རེས་མ་བསྐུལ་དང་བླངས་ཐོག་ནས་ང་རང་ལ་ཡ་མི་བདུན་བརྒྱད་ཅིག་ང་ད་ལྟ་ནས་ཡོད། ང་རང་རང་ལ་ཡོད་རེད་བ། ཁོ་རང་ཚང་མ་ཡིན། བྱེད་ཀྱི་ཡིན། ཨ་ནི་དེ་ལ་ཡ་ང་རྒྱབ་སྐྱོར་ཡོད། ཨ་ནི་རོགས་པ་བྱེད་ཀྱི་ཡིན། ང་རང་གིས་ཁོ་རང་ཚོ་དང་པོ་འགྲེལ་བཤད་རྒྱག་ཚར་ཡིན་རེད་བ། ཨ་ནི་ངེད་ཀྱིས་ད་རེས་ཁྱིམ་ཚང་དེ་ཁྱིམ་ཚང་རེ་རེ་ལ་ཡ་ཨ་ནི་སྒོར་མོ་200་200་། ཁྱིམ་ཚང་གཅིག་ལ་རྒྱབ་སྐྱོར་བྱེད་མཁན་དེ་རེད། དང་བླངས་དེ་འདྲ་དགོས་འདུག་དེ་དང་བླངས་དེ་ང་ཚོ་མི་15་ལ་ལྷག་དགོས་མི་འདུག་15 16 ད་15 16 15 16་ག་བཞག་ཡོད་ཟེར་ན་གཅིག་ཡང་མ་ཚང་བ་དང་གཅིག་ཡང་གཅིག་ལྷག་པ་དེ་འདྲ་བྱུང་ན་ཨེ་མར་ཇེན་སི་ཐོག་ནས་16་བར་དུ་ངས་དེ་འདྲ་བྱས་ཨ་ནི་རེ་བ་བྱེད་དང་ཨ་ནི་དེ་བྱས་ཡིན། ཨ་ནི་ང་མི་16་མ་ཞིག་དགོས་ཧེ་མེད། མི་16་དེ་གི་དོ་བདག་མི་རེ་རེ་གི་སྒོར་མོ་200་200་། ཨ་ནི་ཞལ་འདེབས་རྒྱག་ཡ་རེད། དེ་སྒོར་མོ་200་དེ་ཞལ་འདེབས། ཨ་ནི་ང་རང་གི་དེ་ནང་ལ་ཡ་ཨ་ནི་མི་16་མ་ཞིག་དགོས་ཧེ་མེད་དུས་ཙམ་པ་ནས་ཨ་ནི་ངས་མི་རྗེས་ལ་གཅིག་གི་ད་མི་15 14 15་དེ་འདྲ་ཆགས་འདི་ཆ་མ་རེད་བ་སོང་ན་ང་རང་ལ་ཡུ་ཊུབ་གི་དངུལ་ག་ཚོད་ཡོད་བ་དེ་དེ་པོ་ར་དེ་ནང་ལ་བཏང་བཞག་གི་ཡིན། དེ་འདྲ་འདྲ་ཅིག་ཞུ་འདོད་བྱུང་སོང་། ང་ལ་མང་པོ་དེ་ཡོད་མ་རེད། ང་ཡུ་ཊུབ་བཏང་མཁན་མི་ཉུང་ཉུང་རེད་བ། དེ་ཡིན་ཙང་ནས་སྒོར་མོ་200 300་བྱས་ན་དེའི་མཉམ་དུ་ཕར་དེ་ནང་བཏང་བཞག་གི་ཡིན་རེད་བ། ང་རང་ག་ཅིག་སྒོར་མོ་200་ཞིག་ལོགས་ཀ་བྱས་ཏེ་བླུགས། དེ་འདྲ་བྱས་ཏེ་ང་རང་གི་རེ་བ་དེ་ཡིན། ཨ་ནི་དེ་ཡིན་ཙང་ང་ལ་ཡ་ཨ་ནི་ཅིག་དེ་འདྲའི་གི་ཡང་ཅིག་རྒྱབ་སྐྱོར་བྱེད་མཁན་དེ་འདྲ་ཡོད་ན་སྐུ་མཁྱེན་ང་ལ་མིང་ཐོ་གནང་རོགས་གནང་ཞུ་ཡས་ཡིན། ཨ་ནི་དངུལ་སྒོར་མོ་200་200་རེད། ག་ནས་ཕུལ་ན་སྒོར་མོ་200་200་གནང་ཡ་རེད་རེད་བ། སྒོར་མོ་200་ཞལ་འདེབས་གནང་ཐུབ་ཀྱི་ཡོད་ན་འོ་འདི་ཨ་ནི་ང་ལ་ཡ་མིང་ཐོ་སྤྲད་རོགས་བྱེད་ཞུ་ཡས་ཡིན། ཨ་ནི་སྤྱི་བཏང་གི་ད་ཅིག་ག་རེ་དགོས་རེད། ཅིག་གི་ད་རྡོ་སྦིས་གཞིས་ཆགས་དང་ཀུ་ལུ་གཞིས་ཆགས་དང་ད་ལྟ་དེ་བདེ་སྐྱིད་གླིང་གཞིས་ཆགས་དེ་ཚོ་ཚང་མ་ལོ་ལ་ཡ་ཅིག་གི་ད་དཀའ་ངལ་མེད་མཁན་ད་ཧ་ལམ་སུ་གཅིག་ལ་ཡོད་མ་རེད་རེད་བ། ཡིན་ནའི་སོ་སོ་འཚོ་བ་འགྲིག་ཐག་ཆོད་དང་ཡག་ཐག་ཆོད་ཡོད་ན་དེ་ད་ཞལ་འདེབས་དགོས་ཡས་གང་ཡང་ཡོད་མ་རེད་རེད་བ། དྲང་པོ་ཡིན་ད་ཡང་འདི་ངས་ཁྱེད་རྣམ་པ་ལ་ཁ་ཁ་ལོགས་སུ་སྟོན་གྱི་མེད་རེད་བ། ཡང་ལོགས་སུ་སྟོན་གྱི་ཡོད་འདྲ་བོ་ཆགས་ཀྱི་ཡོད་མདོག་ཁ་པོ་རེད། ག་ཟེར་ན་ངས་ད་རེས་དེ་ཡ་པ་དར་མལ་གཞིས་ཆགས་ཁ་ཚང་ལ་ཡང་ངས་སྐད་ཆ་བཤད་ཀྱི་ཡོད་རེད། དེ་ཡིན་ཙང་པ་དར་མལ་གཞིས་ཆགས་དེ་ལ་ཡང་ནི་གཅིག་གི་དངོས་གནས་ཀྱི་འཚོ་བ་ཅིག་ད་ལྟ་རྦད་དེ་ཁོ་རང་ཅིག་གི་མི་ཚེ་གི་ད་མི་ཚེ་ད་ལོ་དེ་ག་འགྲོ་ཚར་ན་བི་ད་ལྟ་ཡིན་ནའི་ཁོ་རང་ཚོ་ད་ལྟ་སྔོན་མ་ནང་བཞིན་ད་ལྟ་རང་འཇགས་བསྡད་ཡོད་དུས་འདི་ཏན་ཏན་དེ་ལ་ང་ཚོ་རྒྱབ་སྐྱོར་བྱས་ཏེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་ཡིན་ཙང་ང་ད་རེས་དེ་ལ་ཡ་མཆོག་ཏུ་ང་ལ་དེ་རོགས་པ་བྱེད་ཀྱི་ང་ལ་དེ་འདྲའི་སེམས་པ་ཞིག་སླེབས་སོང་། དེ་ཡིན་ཙང་ཨ་ནི་ཁྱེད་རྣམ་པ་ཅིག་གི་རྒྱབ་སྐྱོར་གནང་ན་ཐུགས་རྗེ་ཆེ་ཞུ་གི་ཡིན་རེད་བ། ཨ་ནི་ང་ལ་མི་15 16་100%་ནས་100་ང་རང་རེད། ང་ཡིད་ཆེས་ཡོད། མི་ཟེར་མཁན་དེ་སོ་སོ་སོ་འདི་རེད་བ། སོ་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 ཀོན་ཕི་ཌེན་སི་ལབ་ཡ་དེ་དགོས་རེད། ག་ཡིན་ནའི་ག་སོ་སོ་གི་ལས་འགུལ་ཅིག་སྤེལ་ཚར་ན་ལས་འགུལ་དེ་ཏན་ཏན་ངས་ཡག་པོ་ཞིག་སྒྲུབ་ཐུབ་བྱེད་ཀྱི་ཡིན་ཟེར་ང་རང་ལ་ཡིད་ཆེས་ཡོད། ཡིད་ཆེས་ཡོད་པ་ནང་བཞིན་གྱི་སོ་སོ་གི་ཅིག་ལས་ཀ་བྱེད་རྒྱུ་དེ་ཅིག་བསམ་པ་རྣམ་དག་དང་ལྷག་བསམ་རྣམ་དག་དང་ཅིག་ཀྱང་མི་ཕར་ཕྱོགས་སེམས་ཅན་གྱི་དཀའ་ངལ་ཅིག་སེལ་ཐུབ་ཡ་གི་རེ་བ་100%་100་དེ་ཁོ་ལ་ད་ནི་ངས་ལས་ཀ་དེ་སྤེལ་ཚར་དུས་ཏན་ཏན་དེ་ལ་ཡང་མི་བཟང་པོ་100%་100་ང་རྒྱབ་སྐྱོར་བྱེད་མཁན་རག་གི་རེད་ཟེར་ང་ཡིད་ཆེས་ཡོད། དེ་ཡིན་ཙང་ང་མི་མང་པོ་དགོས་ཡ་མེད་རེད་བ། ཨ་ནི་དེ་མི་ཞལ་འདེབས་གནང་མཁན་དེ་སྒོར་མོ་200་ཉུང་ཤོས་ལ་སྒོར་མོ་200་ཞལ་འདེབས་གནང་ཡ་རེད། དེ་ཡིན་ཙང་དེ་ལ་ཡང་ཨ་ནི་ཁྱེད་རྣམ་པ་གིས་ཨ་ནི་རྒྱབ་སྐྱོར་ཡོད་ན་ང་ལ་མིང་སྤྲད་རོགས་བྱེད། རྗེས་ལ་ཡང་ངས་མི་15 16་ག་ཚོད་བྱུང་བ་དེ་ཨ་ནི་ངས་ཕ་གི་དང་མཉམ་དུ་མཐུན་པ་ཐོག་ནས་ཕ་གི་གཞིས་ཆགས་ཀྱི་བརྒྱ་དཔོན་ཁ་ཚིག་ཐེངས་མ་གཅིག་ངས་ཁྱུག་ཙམ་ཕུལ་ཁ་པར་བཏང་ནས་འབྲེལ་བ་བྱས་ཡིན། འདི་འབྲེལ་བ་དེ་བརྒྱ་དཔོན་ཁོ་རང་ལ་འབྲེལ་བ་བྱས་ཡིན། འབྲེལ་བ་དེ་བྱེད་དགོས་ཡ་དེ་ག་རེ་ཟེར་ན་ནི་གཞིས་ཆགས་ལ་ཁྱིམ་ཚང་ག་ཚོད་སྐད་ཆ་དྲིས་ཡིན། ཁྱིམ་ཚང་15་ཡོད་ཟེར་ཁོ་རང་གསུངས་སོང་། དེ་མ་གཏོགས་ངས་སྐད་ཆ་གང་ཡང་བཤད་མེད། དེ་ཡིན་ཙང་ད་དེ་ངས་ཁྱིམ་ཚང་15་དེ་ངས་དེ་ནས་སྒོར་མོ་200་200་བྱེད་དུས་ཙམ་པ་ནས་ཁྱིམ་ཚང་15་ལ་ང་སྒོར་མོ་3000་ཌོ་ལར་3000་ཅིག་རག་དགོས་རེད་ད། 3000་དེ་ད་ཉུང་ཤོས་ལ་དགོས་རེད། ཨ་ནི་3200་དེ་མི་གཅིག་ཨེག་སི་ཊ་ར་དེ་ཨེ་མར་ཇེན་སི་རེད། དེ་བྱས་ནས་ 3200་བར་དུ་ལ་ཡང་ངེད་ཀྱི་ཞལ་འདེབས་དེ་བསྡུ་ཡས་ཡིན། ཨ་ནི་འདི་ལ་བརྒྱ་ཆ་100་ནས་ང་ཡིད་ཆེས་ཡོད། གནང་གི་རེད། ང་རང་རེ་བ་བརྒྱ་ཆ་100་ནས་ཡོད། ང་རང་བློ་སེམས་བརྟན་པོ་ཐོག་ནས་ཡིན། ཨ་ནི་ངེད་ཀྱི་ད་ལྟ་གི་དངུལ་སྒོར་མོ་3000་འདི་ཨ་ནི་བན་དར་མེར་གྱི་གཞིས་ཆགས་ཀྱི་ཕྱི་ཆུ་གི་རྐྱེན་སྤྲད་པའི་གི་ད་ལྟ་ས་མར་ཉོ་འགྲོ་ས་དེ་ཚོ་ས་ཆ་དེ་ལ་ངས་རྒྱབ་སྐྱོར་ཞུ་གི་མེད། དེ་ག་ཅིག་ཞུ་གི་མེད་ཟེར་ན། དེ་བན་དར་མེར་གཞིས་ཆགས་དེ་ཁོ་རང་ཚོ་གཞིས་ཆགས་སྐྱོ་པོ་རེད་ཤག་ཁོ་རང་ཚོ་རང་གིས་དེ་རྒྱབ་ཐུབ་པའི་དཔེ་མི་སྲིད་དཀའ་ལས་ཁག་པོ་རེད་ཤག་འདི་ད་ང་རང་ཚོ་གི་གཞིས་ཆགས་དེ་མི་མང་ཅིག་ཡིན་དུས། མི་མང་དེ་འགན་དེ་གཞུང་ལ་ཡོད་དུས། ཨ་ནི་ང་ཚོ་བཙན་བྱོལ་གཞུང་གྲོས་ཚོགས་ད་རེས་དེ་ལ་ཡང་ཛ་དྲག་གི་ཨ་ནི་ད་ལྟ་བན་དར་མེར་གྱི་གཞིས་ཆགས་ཕྱོགས་དེ་རྒྱབ་དེ་ནས་ཡོད་པ་ཆུ་གི་མར་ས་ཉོར་འཁྱེར་འགྲོ་གི་ཡོད་པ་དེ་ད་ཡུ་ཊུབ་ནང་མང་པོ་མཇལ་ཡས་ཡོད་རེད། དེ་ལ་ཏན་ཏན་བརྒྱ་ཆ་100་ནས་100་རྒྱབ་སྐྱོར་བོད་གཞུང་གིས་གནང་གི་རེད། དེ་ང་རང་ཚོ་ལ་ཡ་ད་གྲོས་ཚོགས་ནང་ལ་ག་དུས་ནས་རྩིས་ཁྲ་ལས་བསྡོམས་ནང་ལ་ཡ་ཁང་པ་ནང་ནས་བཟོ་སྐྱོར་རྒྱག་ལ་འབུམ་མང་པོ་དེ་འདྲ་བཏང་བསྡད་ཀྱི་ཡོད་རེད། ད་ཁང་པ་མང་པོ་ཡོད་རེད། དེ་ལས་ཁང་པ་དེ་འདྲའི་ནང་བཟོ་སྐྱོར་ད་རྒྱབ་ཡས་དེ་གལ་ཆེན་པོ་རེད། དེ་ལས་ཡིན་ན་ཡང་ད་ང་ཚོ་གཞིས་ཆགས་ཅིག་ཆུས་འཁྱེར་འགྲོ་ཡས་ཀྱི་ཉེན་ཁ་དེ་ལ་འདི་སྲུང་སྐྱོབ་བྱས་ཏེ་གལ་ཆེ་ངེས་ཅན་དེ་འདྲ་མཐོང་འོང་དུས། ཁོ་རང་ཚོ་གཞིས་ཆགས་བན་དར་མེར་གཞིས་ཆགས་མི་མང་ཚོ་ཡིན་ན་དཔེ་སྙིང་རྗེ། ཁོ་རང་ཚོ་ང་ཚོ་ནང་གི་དཀའ་ངལ་ཡོད་ཚིག་གཅིག་གསུང་གི་མི་འདུག་འདི་ངས་དངོས་གནས་ཀྱི་ཧ་ལས་པའི་གི་ཁོ་རང་ཚོ་ལ་ཡ་གཅིག་གི་ད་སྟོབས་དང་ནུས་པ་འདུག་བསམ་གྱི་འདུག་མི་བསོད་ནམས་ཆེན་པོ་རེད་བསམ་གྱི་འདུག་གང་ཡིན་ཟེར་ན་ཁོ་རང་ཚོ་ཉི་མ་གཅིག་ང་ནང་སྐྱོ་པོ་ཡིན་ཟེར་བཤད་མཁན་སུ་གཅིག་མཐོང་མ་སོང་། གཞིས་ཆགས་དངོས་གནས་ཉམ་ཆུང་རེད་ཤག་གཞིས་ཆགས་སྐྱོ་པོ་རེད་ཤག་དངོས་གནས། ཡིན་ན་ཡང་ཁ་ནས་དེ་འདྲའི་ཚིག་གཅིག་གསུང་མཁན་དེ་འདྲ་མི་འདུག་དེ་ཡིན་དུས་ཙང་མི་མང་ཁོ་རང་ཚོ་མི་དཔེ་མི་སྲིད་པའི་ཡག་པོ་ཡོད་པ་དེ་འདྲ་བསྟན་གྱི་ཡོད་རེད། གཞིས་ཆགས་ལ་ཡ་གཅིག་གི་དེ་གཞུང་ལ་ཡ་གཅིག་ཡ་སྐྱོན་དེ་འདྲའི་སྟོན་མཁན་སུ་གཅིག་མི་འདུག་དྲང་པོ་བཤད་ན་ཛ་དྲག་གི་ད་ལྟ་ཁོ་རང་ཚོ་གཞིས་ཆགས་དེ་ལ་ཡ་ཆུ་ལོག་ཐེངས་མ་མང་པོ་བྱུང་རེད། 1970 80་ནས་ཆུ་ལོག་ཡོང་དུས་གནས་ཚུལ་ས་ཆ་ཅིག་ཆགས་བསྡད་ཡོད་རེད། ཡིན་ན་ཡང་ད་ལྟ་བར་དུ་ཡང་དེ་འདྲའི་སུ་གཅིག་བཟོས་མེད་ན་བས་ད་དུང་ཚིག་གཅིག་བོད་གཞུང་ལ་ཡང་དེ་འདྲའི་ཅིག་ཚིག་སྡུག་པ་ཅིག་གསུང་མཁན་མི་འདུག་དེ་ཚོ་དངོས་གནས་གཞིས་ཆགས་མི་འདི་ཚོ་མི་བཟང་པོ་ཡིན་པ་རྟགས་བསྟན་དགོས་རེད། ངོས་འཛིན་ཞུ་གིན་ཡིན་རེད་བ། ང་རང་འདྲ་བྱས་ན་ཡང་མི་བསམ་མདོག་ཁ་པོ་རེད། ང་ཁོ་བན་དར་མེར་གཞིས་ཆགས་མི་གཅིག་རེད་ཤག་ཁོ་ཁ་བདེ་བོ་བཤད་ཀྱི་འདུག་ཁོ་ཅིག་བསམ་མདོག་ཁ་པོ་རེད། ཡིན་ནའི་ང་བན་དར་མེར་གཞིས་ཆགས་འདི་ཁོ་རང་འགྲོ་དགོས་ར་མ་མྱོང་། གཞིས་ཆགས་འདི་ག་འདྲས་བྱས་མིན་ངས་ཤེས་ཀྱི་མེད། དྲང་པོ་བཤད་རེད་བ། ཡིན་ན་ཡང་གཞིས་ཆགས་འདི་ད་རེས་བརྙན་ཐུང་ནང་དེ་འདྲས་མཇལ་འོང་དུས་ཙམ་པ་ནས་ང་རང་ཚོ་ཤ་ཁྲག་གཅིག་པ་བོད་རིགས་སྤུན་ཟླ་གཅིག་གིས་ང་རང་ཚོ་ཤ་ཁྲག་གཅིག་པ་བོད་རིགས་སྤུན་ཟླ་ཕ་གིར་བསྡད་དེ་ངས་རྐྱང་རྐྱང་རེད། གཞིས་ཆགས་བསྡད་དེ་དེ་ལ་ཡང་ང་ཚོའི་མི་མ་བྱས་ན་སུས་བྱེད་ཀྱི་རེད་བསམ་སེམས་པར་ཚོར་བ་དེ་འདྲས་ཞིག་སླེབས་དུས་ངས་ད་རེས་བརྙན་ཐུང་དེ་འདྲས་ཅིག་བཟོ་ཡས་བྱུང་སོང་། དེ་ཡིན་ཙང་ཨ་ནི་མི་མང་ཚང་མ་ལོ་རྒྱབ་སྐྱོར་གནང་རོགས་ལ་ཞུ་ཡས་ཡིན་རེད་བ། ཨ་ནི་གཅིག་གིས་ཞལ་འདེབས་སྒོར་མོ་200་དེ་གནང་མ་ཐུབ་ན་ཡང་གཅིག་གང་ལྟར་གཅིག་གིས་ག་རེ་ཟེར་དགོས་རེད་དེ། ག་རེ་ཟེར་དགོས་རེད་དེ། སྐད་ཆ་དེ་བཤད་རྒྱུ་དེ་ལ་རྒྱབ་སྐྱོར་ཞུ་རོགས་གནང་། རྒྱབ་སྐྱོར་གནང་རོགས་གནང་ཞུ་ཡས་ཡིན། གཅིག་གིས་རེད་བ། ཁ་ཤས་ཡང་གཅིག་གིས་རྒྱབ་སྐྱོར་མེད་པའི་ཐོག་ནས་ཡང་མཚན་སྨད་ཞུ་མཁན་དེ་འདྲ་ཡོང་གི་ཡོད་རེད་ད། རེད་བ། མཆན་སྡུག་ཅག་འབྲི་མཁན་སོགས་དང་ཨ་ནི་གཅིག་སྐད་ཆ་ཁྱད་མཚར་དེ་འདྲ་བཤད་མཁན་དེ་འདྲ་ཡོང་གི་ཡོད། ང་ཚོ་དུས་དང་རྣམ་པ་ག་དུས་ཡིན་ན་ཡང་གཅིག་སེམས་ཅན་དང་གཅིག་ང་རང་ཚོ་སྤྱི་ཚོགས་དང་ང་རང་ཚོ་གཞུང་ལ་ཡང་གཅིག་རོགས་པ་ག་རེ་བྱེད་ཐུབ་འདུག་བསམ་ནས་སེམས་པར་ཀུན་སློང་ངེས་པར་དུ་དྲན་ཐུབ་པ་བྱེད་དགོས་རེད། དེ་འདྲའི་ཅིག་དྲན་སོང་ན་ནམ་ཡང་ཁོས་ཚིག་སྡུག་ཅག་བྲིས་ཀྱི་མ་རེད། ནམ་ཡང་ཚིག་སྡུག་ཅག་བཤད་ཀྱི་མ་རེད། རེད་བ། དེ་ཡིན་ཙང་ཨ་ནི་ང་རང་ཚོ་ཚང་མ་མི་མང་ཚང་མའི་གི་འགན་ཡོད་རེད། ཅིག་དངུལ་གྱི་ཞལ་འདེབས་རྒྱབ་སྐྱོར་གནང་མ་ཐུབ་ན་ཡང་ཅིག་ད་གཞིས་ཆགས་ཁག་དང་བ་རྩ་དང་བ་རོགས་པ་དེ་འདྲ་བྱེད་ཐུབ་ཡིན་ན་རོགས་པ་དེ་འདྲ་བྱེད་ཐུབ་ན་གནང་ན་ཡག་པོ་རེད། ཨ་ནི་ཅིག་ད་ཚ་ཐག་རིང་པོ་བྱས་ཨ་ནི་དངུལ་སྟེར་མ་ཕོད་པ་ད་དེ་འདྲ་ཡོད་རེད། ཡོད་པ་རེད། ད་ཡོད་དུས་ཅིག་དངུལ་སྟེར་མ་ཐུབ་ན་ཡང་ཅིག་སྨོན་ལམ་བཟང་པོ་དེ་འདྲ་བརྒྱབ་ན་འགྲིག་གི་རེད། སྨོན་ལམ་བཟང་པོ་དེ་འདྲ་བརྒྱབ་རོགས་བན་དར་མེར་ལ་ཡ། ཅིག་ངེད་ཀྱི་ལས་འགུལ་སྤེལ་ཤོད་རྒྱུ་དེ་ལས་འགུལ་དེ་ཕུན་སུམ་ཚོགས་པ་བྱུང་བ་ཞིག་སྨོན་ལམ་དེ་འདྲ་འདྲ་བརྒྱབ་ན་ཡང་འགྲིག་གི་རེད། བརྙན་ཐུང་གཟིགས་མཁན་ཚོ་ལ་དེ་འདྲ་ཅིག་ཞུ་འདོད་བྱུང་སོང་རེད་བ། ཨ་ནི་ཅིག་ཡང་ཅིག་གཞིས་ཆགས་བན་དར་མེར་ག་རེ་ཟ། ད་དེ་རྡོ་སྦིས་དང་ད་ལྟ་བདེ་སྐྱིད་གླིང་དང་ཁོང་རྣམ་པ་ཚང་མ་ལ་ཡང་ཅིག་བསམ་མདོག་ཁ་པོ་རེད། བན་དར་མེར་གཅིག་པུ་ཅིག་ལ་ག་ཡིན་ལ་དེ་འདྲའི་མ་བསམ་རོགས་གནང་ཞུ་ཡས་ཡིན། གང་ཡིན་ཟེར་ན་ངེད་ཀྱིས་ཡག་པོ་ཅིག་ཡག་མ་ཅིག་བལྟས་ཡིན། དེ་བ་བལྟས་ནས་ཅིག་གང་ལྟར་ཅིག་བལྟས་དུས་ཙམ་པ་ནས་བདེ་སྐྱིད་གླིང་ད་ལྟ་མོ་ན་ལི་གི་ཆུ་ཕ་ཁ་གི་ཁང་པ་དང་ཧ་ལས་བིལ་ཌིང་ཆེན་པོ་ཡག་པོ་དེ་བརྒྱབ་ཤག་དངོས་གནས་རེད། ཁང་པ་དེ་ཚོ་ལ་འབུམ་མང་པོ་རེད་ར། དེ་ཡིན་ཙང་དངུལ་ཡག་ཐག་ཆོད་ཡོད་ས་རེད། ད་ཁང་པ་དེ་འདྲའི་རྒྱབ་དུས་ཚོར་ཚོང་རྒྱག་མཁན་ཅིག་ཡིན་པ་བཤད་མི་དགོས་པ་རེད་བ། ཉམ་ཆུང་ཅིག་གིས་རྒྱབ་ཐུབ་ཀྱི་མ་རེད་བ། དེ་ཡིན་ཙང་ཡང་ཁྱེད་རྣམ་པ་ལ་དགོས་ཡ་དེ་གས་མཐོང་མ་སོང་རེད་བ། ཨ་ནི་དེ་རྡོ་སྦིས་གཞིས་ཆགས་ནི་ཁོ་རང་ཚོ་དངོས་གནས་ཀྱི་གཞུང་གི་ཁང་པ་གནང་ཡ་ན་གང་ཞིག་བིལ་ཌིང་ཡག་ཐག་ཆོད་འདུག་དངོས་གནས་དྲང་པོ་བཤད་ཁང་པ་ཐོག་དང་འོག་པོ་ར་ཁྲ་རེ་རེ་འདུག་ད་འདི་ཚོ་ལ་ནི་གས་རོགས་པ་ཞུ་ཡ་དགོས་ཡ་མི་འདུག་རེད་བ། ཡིན་ནའི་ད་དུང་མི་མང་ཞལ་འདེབས་གནང་བཞག་དེ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཡག་པོ་རེད། དངོས་གནས་ཞལ་འདེབས་གནང་ན་ད་རེད་བ། དགེ་བ་སྦྱིན་པ་རེད་བ། ཨ་ནི་ཅིག་ཀུ་ལུ་འདུག་བ་ལ་ནི་ད་ཀུ་ལུ་སྙིང་རྗེ་ཡང་ཅིག་འོག་འདུག་བ་ལ་ཡ་ད་ཆུ་ག་ཡོད་ས་འདུག་བ་ལ་ཅིག་ལྕགས་ཤོག་ཁང་པ་ཁ་ཤས་ཅིག་དེ་འདྲ་འཁྱེར་བ་དེ་འདྲའི་ག་དེ་ཚོ་ལ་དཀའ་ངལ་དེ་ད་དེ་ཚོ་ལ་ཀུ་ལུ་ནང་ལ་ཡ་ཞལ་འདེབས་དེ་འདྲ་གནང་བཞག་དེ་ཚོ་རོགས་པ་དེ་ཚོ་གནང་ན་ཡག་པོ་རེད་བསམ་གི་འདུག་རེད་བ། ད་ཅིག་གཞན་ཡང་ཅིག་ཀུ་ལུ་ཁོ་ར་ལ་ཁང་པ་རྒྱག་ཡ་གི་འཆར་གཞི་ཡོད་མཁན་དང་ཁང་པ་རྒྱབ་བཞག་རྒྱུ་དང་ཁང་པ་པ་ཀ་རྒྱག་པའི་འཆར་གཞི་ཡོད། ཁང་པ་ཕྱེད་ཀ་ནས་རྒྱབ་མ་ཆོག་གཞུང་གི་བཀག་བྱས་པ་དེ་འདྲའི་གནས་ཚུལ་འདུག་བ། དེ་ཚོ་ལ་དུ་ཁོ་རང་ཚོ་ཁང་པ་རྒྱག་ཡ་དངུལ་ཡོད་པ་ད་བསྟན་དགོས་རེད། ད་ཡིན་ན་ད་ལྟ་དངུལ་ཁང་པ་རྒྱག་བཅུག་ཡོད་མ་རེད། མ་གཞི་དངུལ་ཡོད་པ་བསྟན་ཚར་རེད་བ། ད་ཀུ་དེ་བན་དར་མེར་གཞིས་ཆགས་རེད་བ་ནི་ཁྱེད་སྐུ་ཞིག་མི་འདུག་བ། སྙིང་རྗེ་ཁོ་རང་ཚོ་ངས་ཅིག་ཉམ་ཆུང་ལོ་ཆེན་པོ་ལོ་70་80་མི་ཡག་པོ་མ་མཐོང་མཁན་དེ་ཚོ་བསྡད་ས་དེ་ལྕགས་ཤོག་ནང་ནས་ཆུ་ཟུར་ལ་དེ་ནི་མ་དགོང་དག་མཚན་ལ་མི་ཡག་པོ་མ་འདུག་དེ་ནི་མ་ཟ་ཡ་ཉེན་ཁ་ཡོད་པའི་ཆེན་པོ་འདུག་བ། ད་དེ་ཚོ་ལ་ང་ཚོ་དགོངས་པ་བཞེས་ནས་ད་རེས་དེ་ངས་ད་རེས་དེ་འདྲའི་ཅིག་བརྙན་ཐུང་དེ་འདྲ་བཟོས་ཡོད། དེ་བརྙན་ཐུང་དེ་ལ་ཡང་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན། ང་མི་16་ཚང་ཚར་དེ་རྗེས་ང་གཞན་དེ་ལེན་གྱི་མེད། དེ་ཡིན་ཙང་ཨ་ནི་སུ་གི་བསོད་ནམས་ཆེ་དང་དགེ་བའི་ལས་བསགས་དགོས་བསམ་ཡས་ཀྱི་སེམས་པ་ལ་ཚོར་བ་ཅིག་ད་རེས་དེ་པེ་ཤ་དེ་བཏང་ས་ཡག་པོ་ཅིག་ལ་བཏང་ཡ་གི་གོ་སྐབས་རག་ཡོད་བ། དེ་ཚོ་ད་ཅིག་ཁ་ཤས་ལ་དངུལ་མང་པོ་ཡོད་ན་སོ་སོ་གི་དགེ་བ་བསགས་ཡ་བསོད་ནམས་མེད་དུས་ཙམ་པ་ནི་སྦྱིན་པ་བཏང་ས་མ་རག་པ་དེ་འདྲ་ཡོང་གི་ཡོད་རེད། ཡང་སྦྱིན་པ་ཞིག་བཏང་སོང་ན་སྦྱིན་པ་ལོག་པ་དེ་འདྲ་འགྲོ་འགྲོ་གི་ཡོད་རེད། པེ་ཤ་དེ་བཏང་པེ་ཤ་འབུམ་མང་པོ་ཞལ་འདེབས་ཅིག་སྤྲད་ཞལ་འདེབས་སྤྲད་ནས་ཕ་གིར་འགྲོ་དུས་པེ་ཤ་དེ་བེད་སྤྱོད་མ་བྱུང་མཁན་དེ་འདྲ་ཡོང་གི་ཡོད་རེད། དེ་ཡིན་ཙང་ཅིག་གི་པེ་ཤ་དེ་བཏང་ན་པེ་ཤ་དེ་གོ་ཆོད་ས། དགེ་བ་བསགས་ས་དགེ་བ་སྒྲུབ་ས། ཅིག་གི་ཁྱེད་རང་གིས་དངུལ་བཏང་བཞག་རྒྱུ་འདི་གི་ཁྱིམ་ཚང་འདི་གས་ཁྱེད་རང་ལ་སྨོན་ལམ་བཟང་པོ་རྒྱག་གི་ཡོད་པ་འདི་ངས་བརྒྱ་ཆ་100་ནས་གང་ཡིད་ཆེས་ཡོད། མི་སྐྱོ་བོ་ལ་ཞལ་འདེབས་སྤྱིར་བཏང་གི་སྐྱོ་བོ་ད་སྐྱོ་བོ་ཟེར་མཁན་མང་པོ་ཡོད་རེད། སྐྱོ་བོ་འདྲ་མི་འདྲ་ཡོད་རེད། སྐྱོ་བོ་འདྲ་མི་འདྲ་ནང་རྒྱ་གར་དང་དེ་འདྲའི་སྐྱོ་བོ་སྤྲད་ན་ཞེ་དྲག་ཤེས་ཀྱི་མ་རེད། ཁོང་ཚོ་བསྔོ་བ་ཕུལ་བསྔོ་བ་སྨོན་ལམ་ལྟ་ཤེས་ཀྱི་ཡོད་མ་རེད། ད་བོད་པ་ཉམ་ཆུང་སྐྱོ་བོ་དེ་ཚོའི་ཅིག་ལ་སྦྱིན་པ་བཏང་སོང་ན་བསྔོ་བ་སྨོན་ལམ་བཟང་པོ་ཐོབ་ཡ་ཡོད་པ། ཁོ་རང་གི་ཅིག་གི་སེམས་པ་ལ་མ་ཤི་བར་དུ་དྲན་བསྡད་མཁན་དེ་འདྲའི་གི་སེམས་པ་ལ་ཡ་ཅིག་ཡོད་རེད། ད་དེ་ང་ཚོ་ཁ་ཤས་ཁ་ཤས་ཧ་གོ་གི་རེད། ད་དེ་ཡོད་རེད། དེ་ཚོ་ཡོད་རེད། རྒྱ་གར་དེ་ཚོ་ཡོད་མ་རེད་སྙིང་རྗེ། དེ་ཡིན་ཙང་སྦྱིན་པ་བཏང་ས་ནོར་དང་མ་ནོར་ཟེར་དེ་དེ་འདྲ་རེད། ད་སོ་སོ་སྦྱིན་པ་བཏང་ས་བཟང་པོ་ཅིག་བཏང་སོང་ན་སོ་སོ་ལ་བསོད་ནམས་བསགས་རེད། ཁོང་ཚོ་གི་སྨོན་ལམ་ག་ཚོད་རྒྱག་སོང་ན་སོ་སོ་ལ་རླུང་རྟ་དར་གི་རེད། སྦྱིན་པ་བཏང་མཁན་ཚོ་ལ་དེ་དེ་འདྲ་རེད་ཞུ་འདོད་བྱུང་སོང་། ད་ད་རེས་གནས་ཚུལ་དེ་ཅིག་ག་རེ་ཟེར་དགོས་རེད། ཛ་དྲག་དེ་འདྲ་གང་ཡང་མེད་རེད་བ། ཡིན་ན་ཡང་དེ་གནས་ཚུལ་དེ་ག་རེ་ཟེར་དགོས་རེད། ད་བན་དར་མའི་གི་གཞིས་ཆགས་དེ་ལ་ཡང་བརྒྱ་ཆ་100་ནས་ཡང་ང་རྒྱབ་སྐྱོར་ཞུ་ཐུབ་པ་བྱེད་ཀྱི་ཡིན། ང་རང་གི་སྒོར་མོ་དེ་རག་པ་དང་ངས་མར་གསལ་བསྒྲགས་བྱེད་ཀྱི་ཡིན། མི་16་དེ་མི་སུ་སུ་ཡིན་མིན་དེ་ཚོ་མིང་དང་ས་གནས་ག་ནས་ཡིན་མིན་དེ་ཚོ་གསལ་བོ་ཅིག་མར་ཞུ་གི་ཡིན། འདི་ཕར་ཕྱོགས་ལ་ཡང་ཕ་གི་དངུལ་རག་མཁན་ཚོ་ལ་རྒྱ་དཔོན་ཚོ་ཁོ་རང་ཚོ་ལ་ཡང་ད་རེས་ངའི་སྒོར་མོ་200་200་བསྡུ་དགོས་ཡས་ཀྱི་གཙོ་བོ་དེ་ག་རེ་ཟེར་ན། གཞིས་ཆགས་ཁོ་རང་ཚོ་བན་དར་མའི་གཞིས་ཆགས་དེ་ངས་ཚང་མ་ལ་ཁོ་རང་ཚོ་ཁྱིམ་ཚང་རེ་རེ་ལ་སྒོར་མོ་200་200་དེ་རག་ཐུབ་པ་བཟོ་གི་ཡིན། འདི་200་འདི་སོ་སོ་ག་རེ་བེད་སྤྱོད་བཏང་ཡ་འགྲོ་ན་བཏང་ཆོག་གི་རེད། འདི་ཡང་ཁྱོད་འདི་ཁང་པ་རྒྱག་དགོས་རེད། འདི་ཁྱོད་ཁང་པ་ཅིག་ཅིག་བྱེད་དགོས་རེད། ངས་དེ་འདྲའི་ཞུ་གི་མེད། པེ་ཤ་འདི་སོ་སོ་ག་བ་ལ་ཅིག་ཕན་ཐོགས་ས་ག་བ་ལ་བེད་སྤྱོད་བཏང་ཡ་ན་ཁྱོད་རང་ཚོ་བེད་སྤྱོད་བཏང་ཡ་རེད། དེ་ཡིན་ཙང་བརྒྱ་ཆ་100་ནས་ང་འདི་རག་གི་རེད་ཟེར་ང་རང་ཡིད་ཆེས་བརྟན་པོ་ཡོད། ངས་རག་ཚར་བ་དང་ངས་ཁྱེད་རྣམ་པ་ལ་ཕར་རྒྱ་བོད་ལ་འབྲེལ་བ་བྱས་ནས་དངུལ་དེ་གསལ་བོ་ཅིག་ཕར་གཙང་མ་ཞིག་ཕུལ་ཡས་ཡིན། དེ་ལ་ཡང་མི་མང་ཚང་མས་ང་ལ་རྒྱབ་སྐྱོར་གནང་རོགས་གནང་ཞུ་ཡས་ཡིན། ཨ་ནི་ཅིག་སྤྲད་མ་ཐུབ་ན་སྨོན་ལམ་བཟང་པོ་རྒྱབ་རོགས་བྱེད་ཞུ་ཡས་ཡིན། ད་རེས་གཟའ་ཟླ་བ་རེད། ད་རེས་ཞོགས་ཀས་ཉི་མ་བཟང་པོ་དེ་ལ་ཡང་དུས་ཚོད་བཟང་པོ་དེ་ལ་སྐད་ཆ་བཟང་པོ་ཅིག་བཤད་རེད་བ། ཨ་ནི་ཅིག་དགེ་བའི་བཤེས་གཉེན་གྱི་སྐད་ཆ་བཤད་སོང་ན་བྱ་བ་ལམ་འགྲོ་རྒྱུག་གི་རེད། ང་རང་ཚོ་དུས་དང་རྣམ་པ་ཀུན་ཏུ་འཕགས་པ་སྤྱན་རས་གཟིགས་རྒྱལ་བ་རིན་པོ་ཆེ་དགུང་ལོ་བགྲེས་པོ་ཕེབས་བསྡད་ཡོད་རེད། ད་ལྟ་ལ་དྭགས་ལ་བཞུགས་ཡོད་རེད། ཁོ་རང་ཡིན་ནའི་ད་ལྟ་ང་རང་ཚོ་གཙོ་བོ་སེམས་པ་ག་རེ་སེམས་པ་བཟང་པོ་བྱེད་ཟེར་ཡས་དེ་ང་རང་ཚོ་གི་གཙོ་བོ་དེ་རེད། བྱང་ཆུབ་སེམས་ཀྱི་རྒྱུ་བཟང་པོ་དེ་སེམས་པ་བཟང་པོ་བྱས་ཏེ་འགོ་དེ་ནས་བཙུགས་དགོས་རེད། དེ་ཡིན་ཙང་ད་རེས་སྐད་ཆ་དེ་བཟང་པོ་ཞིག་ཐོག་ནས་ང་རང་ཅིག་དེ་འདྲ་ཅིག་སྐད་ཆ་བཤད་ཡ་བྱུང་སོང་། ཨ་ནི་ང་རང་དགའ་བོ་བྱུང་སོང་། ང་རང་སྐད་ཆ་དེ་འདྲ་བཤད་ཡ་ང་རང་བསོད་ནམས་ཆེན་པོ་ཡིན་བསམ་གྱི་ཡོད། ག་དུས་ཡིན་ནའི་བསོད་ནམས་ཆེན་པོ་ཡིན་བསམ་གྱི་ཡོད། བསོད་ནམས་ཆེན་པོ་ཡིན་བསམ་དགོས་རྒྱུ་མཚན་ག་རེ། ངེད་ཀྱི་བྱ་བ་དེ་སེམས་ཅན་གྱི་བྱ་བ་རེད་བ། དགེ་བའི་བཤེས་གཉེན་བྱ་བ་དེ་འདྲ་ཅིག་ང་སྒྲུབ་ཡ་རག་ན་ང་བསོད་ནམས་ཆེན་པོ་རེད། ཞོགས་ཀས་ཡར་ནམ་ལ་དེ་འདྲ་ཅིག་ང་རང་བྱེད་ཡ་རག་དུས་ང་རང་བསོད་ནམས་ཆེན་པོ་རེད། དེ་ཡིན་ཙང་ད་རེས་ང་དེ་འདྲ་ཅིག་ང་རང་ལས་འགུལ་སྤེལ་ཡ་རག་དེ་ང་རང་བསོད་ནམས་ཆེན་པོ་རེད། ད་རེས་ང་སྐད་ཆ་དེ་འདྲ་བཤད་ཡ་གི་ང་རང་ལ་ཚོར་བ་དེ་བསམ་བློ་དེ་འདྲ་ཞིག་འཁོར་བ་ཙམ་གྱིས་ང་རང་བསོད་ནམས་ཆེན་པོ་རེད། དེ་ཡིན་ཙང་ང་རང་བསོད་ནམས་དེ་གང་ཐུབ་ཐུབ་སྒྲུབ་ཐུབ་པ་ཞིག་ང་རང་སྨོན་ལམ་ཡོད། ལྷན་རྒྱས་ཚང་མ་ལ་གཟའ་ཟླ་བ་ལ་ལྷན་རྒྱས་ཚང་མ་ལ་ཞོགས་ཀས་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཁྱེད་རྣམ་པ་ཚང་མ་ལ་ཡ་ད་རེས་གཟའ་ཟླ་བ་ཞོགས་ཀས་ཕྱི་རྒྱལ་ཁག་བཞུགས་མཁན་ཚོ་ཞོགས་ཀས་རེད། ཨ་ནི་རྒྱ་གར་དང་དེ་ཚོ་བཞུགས་དགོང་དག་ཆགས་བསྡད་ཡོད་རེད། དགོང་དག་མ་ཉལ་ཉལ་ལ་ཡ་སྨོན་ལམ་བཟང་པོ་ཞིག་རྒྱབ་རོགས་བྱེད། ཨ་ནི་ཅིག་གི་ཕྱི་རྒྱལ་ཁག་ཡོད་མཁན་དེ་ཞོགས་ཀས་ནས་ཡ་ཅིག་གི་ཨ་ནི་གདོང་པ་གད་མོ་ཚེར་ཚེར། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པ་ཅིག་ཡོང་བ་དང་། ད་རེས་ཞོགས་ཀས་ནས་ཡ་ལས་ཀ་བཟང་པོ་བྱེད་དང་མི་བཟང་པོ་ཅིག་བྱེད་རྣམ་པ་སྒྲུབ་ཐུབ་ཡ་གི་དགེ་བ་དང་སྨོན་ལམ་ཡོད་ཞུ་ཡ་ཡིན། ང་རང་ཚོ་འཕགས་པ་སྤྱན་རས་གཟིགས་གང་མགྱོགས་མྱུར་དུ་རྩེ་པོ་ཏ་ལ་གཟིམ་ཆུང་ནང་མཇལ་རྒྱུ་ཐོབ་པ་ཤོག་ཟེར་སྨོན་ལམ་ཡོད།